རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་ཡིན། བོད་རྒྱལ་ལོ་2148བོད་ཟླ་2པའི་ཚེས་པ་18། ཕྱི་ལོ་2021ལོའི་ཟླ་བ་4པའི་ཚེས་1གཟའ་ཕུར་བུ་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་རྒྱ་གར་གྱི་སྲིད་འཛིན་རམ་ནཱཐ་ཀོ་བིན་མཆོག་སྙིང་རྩའི་གཤག་བཅོས་ལེགས་གྲུབ་བྱུང་བར་ཐུགས་དགྱེས་ཚོར་བྱུང་ཞེས་གསུང་འཕྲིན་གནང་ཡོད་པ་དང་། ཁོང་སྐུ་ཁམས་བདེ་པོ་མགྱོགས་པོ་ཡོང་བའི་ཐུགས་སྨོན་གནང་བ་དང་། ལོ་ངོ་མང་པོའི་རིང་ལ་ཐུགས་ངོ་མཁྱེན་གྱི་ཡོད་པ་ནི་ཆེ་མཐོང་ཚོར་གྱི་ཡོད་པ་དང་གྲོགས་པོ་རྙིང་པའི་འདུ་ཤེས་ཡོད་ཅེས་གསུངས་འདུག། བདུན་ཕྲག་འདིར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་2020ལོའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་འདོན་སྤེལ་བྱས་པའི་ནང་ལ། འཛམ་གླིང་གི་ས་གནས་མང་པོར་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་ཉམས་ཉེས་གཏོང་བའི་གནས་སྟངས་བཀོད་པ་ཁོངས་ནས་བོད་ཀྱི་སྐོར་ལ་ཚན་པ་རྒྱས་པ་ཞིག་བཀོད་འདུག། ཤོག་གྲངས་24བྱས་པའི་བོད་ཀྱི་སྙན་ཐོ་ཚན་པའི་ནང་ལ་བོད་སར་རང་སྐྱོང་ཞེས་ས་གནས་ལ་མིང་བཏགས་ཡོད་ཀྱང་2020ལོར་སྤྱི་དམངས་ཐོབ་ཐང་སྟེ་སྨྲ་བརྗོད་རང་དབང་དང་གསར་འགོད་རང་དབང་། འདུ་འཛོམས་རང་དབང་། ཆོས་དད་རང་དབང་། འགྲུལ་སྐྱོད་རང་དབང་ལ་དམ་དྲག་བྱེད་ཀྱི་ཡོད་པ་མ་ཟད། དྲ་རྒྱའི་རང་དབང་དང་སློབ་གཉེར་རང་དབང་དང་། རྒྱལ་སྤྱིའི་སྐད་ཡིག་ཉིན་མོ་སོགས་རིག་གཞུང་སྲུང་བརྩི་བཅས་ལ་སྟངས་འཛིན་དང་ཆ་རྐྱེན་བཟོས་ཏེ་གཞུང་གིས་དམ་དྲག་བྱེད་ཀྱི་ཡོད་པ་བཤད་འདུག། འདི་ལོའི་སྙན་ཐོ་ནང་བོད་ཕྱི་ལོགས་ལ་ཡོད་པའི་བོད་མི་ཚོར་རྒྱ་ནག་གཞུང་གིས་ཆབ་སྲིད་ཀུན་སློང་བཅངས་ཏེ་གནོན་ཤུགས་སྐྱེལ་གྱི་ཡོད་པའི་སྐོར་གླེང་འདུག་པས། ཕྱི་རྒྱལ་དུ་ཡོད་པའི་བོད་པའི་སྤྱི་ཚོགས་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སུན་གཙེར་དང་མྱུལ་ཞིབ་དྲ་རྒྱའི་བརྒྱུད་གནོད་འཚེ་སྐྱེལ་ཡུལ་ཆགས་ཡོད། ༸གོང་ས་ཏཱ་ལའི་བླ་མའི་སྐུ་སྒེར་ཡིག་ཚང་གི་ལས་བྱེད་དང་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཁག་ཅིག་གི་ཁ་པར་བརྒྱུད་ལྐོག་འཛུལ་བྱས་པ་གསར་འགྱུར་བརྒྱུད་ལམ་ཁག་ཅིག་གིས་གནས་ཚུལ་སྤེལ་ཡོད་པ་དང་། བོད་ལ་ཡོད་པའི་ནང་མི་བརྒྱུད་ཕྱི་རྒྱལ་ལ་སྐྱབས་བཅོལ་ཞུ་མཁན་བོད་མི་རྣམས་རྒྱ་ནག་ལ་ཕྱིར་ལོག་བྱེད་དགོས་པ་རྒྱ་ནག་གཞུང་གིས་གནོན་ཤུགས་བསྐྱལ་ཡོད་རེད་ཅེས་བརྗོད་འདུག། བོ་ཚུ་ཝ་ནའི་སྲིད་འཛིན་ཟུར་པ་ཨི་ཡན་ཁ་མ་དང་རྒྱལ་སྤྱིའི་ཁྲིམས་ལུགས་མཁས་པ་སོགས་ཀྱིས་དྲ་རྒྱའི་བརྒྱུད་ནས་བོད་ཀྱི་ཁྲིམས་མཐུན་གནས་བབ་དང་བོད་ཀྱི་ལོ་རྒྱུས་ཀྱི་གནས་སྟངས་སྐོར་གྲོས་བསྡུར་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱར་གནས་ཚུལ་སྤེལ་དོན་ལ། སྲིད་འཛིན་ཟུར་པ་ཁ་མ་ཡིས་བཙན་འཛུལ་མ་བྱས་པའི་སྔོན་ལ་གསལ་པོ་ཡིན་པ་ལྟར་བོད་ལ་སོ་སོའི་མངའ་ཁོངས་ཡོད་པ་དང་། འབུར་དུ་ཐོན་པའི་རིག་གཞུང་གཞུང་འཛིན་ལམ་ལུགས་ཚད་ལྡན་ཡོད་པར་བརྟེན་རང་བཙན་རྒྱལ་ཁབ་ཡིན། ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་ཁང་གིས་གོ་སྒྲིག་བྱས་པའི་དྲ་རྒྱའི་གྲོས་བསྡུར་སྟེང་། རྒྱལ་སྤྱིའི་ཁྲིམས་ལུགས་མཁས་པ་Doctor Michael van Walt Praag གིས་ཟླ་བ་ཁ་ཤས་སྔོན་ལ་འདོན་སྤེལ་བྱས་པ་Tibet Brief་2020ཞེས་པ། ལོ་ངོ་10ཙམ་བོད་རྒྱའི་དཀའ་རྙོག་ལ་ཆེད་དུ་ཞིབ་འཇུག་བྱས་ཏེ་རྩོམ་འབྲི་བྱས་པའི་དཔེ་དེབ་གཞི་རྩར་བཞག་སྟེ་གྲོས་བསྡུར་གནང་འདུག། ལྷོ་ཨ་ཧྥེ་རི་ཁའི་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་སྐུ་མགྲོན་རྣམ་པར་ཐུགས་རྗེ་ཆེ་གསུངས་པའི་དྲ་རྒྱའི་ལས་རིམ་དེ་ནི་ཨ་ཧྥེ་རི་ཁ་ནས་བོད་དོན་གླེང་སློང་བྱས་པ་ཆགས་ཡོད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་ཁབ་ཀྱི་རྨང་གཞིའི་འཛུགས་སྐྲུན་ལ་ཡར་རྒྱས་ཆེན་པོ་གཏོང་རྒྱུར་ཨ་རིའི་ཌོ་ལར་ཁྲི་ལི་ཡོན་2བྱས་པའི་འཆར་གཞི་ཆེན་པོ་གསལ་བསྒྲགས་གནང་ཡོད་པ་རེད། སྲིད་འཛིན་བྷའི་ཌེན་གྱིས་རྒྱལ་ཁབ་ཀྱི་རྨང་གཞིའི་འཛུགས་སྐྲུན་ཡར་རྒྱས་གཏོང་རྒྱུར་གཞུང་གིས་མ་རྩ་གཏོང་དགོས་པ་དང་། དེ་ནི་ཨ་མི་རི་ཀར་མི་ཐོག་གཅིག་རིང་ལ་མ་གཏོགས་ཡོང་རྒྱུ་མེད་པའི་མ་རྩ་ཆེན་པོ་དེ་སྔ་མཐོང་ཐོས་མེད་པ་ཞིག་ཡིན་པ་དང་། དེ་ནི་ང་ཚོས་བློ་ཁོག་ཆེན་པོས་ལས་ཀ་སྒྲུབ་ཐུབ་ཀྱི་ཡོད་པ་མཚོན་གྱི་ཡོད་ཅེས་གསུངས་འདུག། འཆར་གཞི་དེའི་འོག་ཏོག་དབྱིབས་ནད་ཡམས་ཀྱི་གྱོང་གུན་སོང་བའི་ཚོང་ལ་རྒྱབ་སྐྱོར་བྱེད་རྒྱུ་དང་། ངལ་རྩོལ་ཚོགས་པ་ཡར་རྒྱས་གཏོང་རྒྱུ། གནམ་གཤིས་འགྱུར་ལྡོག་ལ་རྒྱལ་ཁབ་ཀྱིས་གདོང་ལེན་བྱེད་རྒྱུ་སོགས་ཚུད་ཡོད་པ་དང་། འོན་ཀྱང་སྲིད་འཛིན་གྱི་འཆར་གཞི་དེ་ལ་སྤྱི་མཐུན་ཚོགས་པ་དང་ཚོང་ལས་ཁང་ཆེ་ཁག་གིས་དགའ་བསུ་ཐོབ་མེད་པ་རེད་འདུག། ཧྥ་རན་སིར་ཏོག་དབྱིབས་ནད་ཡམས་ཀྱི་རིགས་རྒྱུན་གསར་པ་ཕོག་པའི་ནད་པ་མང་དུ་ཕྱིན་པའི་རྐྱེན་གྱིས། ཞིང་ཆེན་རིམ་པ་ནས་རྒྱལ་ཡོངས་རིམ་པར་འགྲོ་འོང་བཀག་སྡོམ་བྱེད་རྒྱུ་ཐེངས་གསུམ་པ་དེ་ལག་ལེན་བསྟར་རྒྱུ་རེད་འདུག། གཟའ་ལྷག་པའི་ཉིན་ཧྥ་རན་སིའི་སྲིད་འཛིན་ཨི་མཱ་ནུ་ཨེལ་མཱ་ཁྲོན་གྱིས་ནད་ཡམས་ཉེན་ཁ་ཆེ་བ་དང་འགོས་ཁྱབ་ཆེ་བ། སྲོག་ལ་ཉེན་ཁ་ཆེ་བ་ཧྥ་རན་སིར་ཁྱབ་ཀྱི་ཡོད་པར་བརྟེན་འདེམས་ཁ་མེད་པ་ཆགས་སོང་ཞེས་གསར་འགོད་གསལ་བསྒྲགས་སྐབས་གསུངས་འདུག། ཉེ་ཆར་རྒྱ་ནག་གཞུང་ལ་ཤིན་ཅང་དུ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་འབྲེལ། ཨ་མི་རི་ཀ་དང་ཁ་ན་ཌ། ཡུ་རོབ་སྤྱི་མཐུན། དབྱིན་ཡུལ་བཅས་ཀྱིས་དཔལ་འབྱོར་ཉེས་ཆད་བཀལ་བའི་སྐབས་འདིར། དེ་སྔོན་རྒྱལ་སྤྱིའི་ཚོང་ལས་ཁང་ཁག་ཅིག་གིས་ཤིན་ཅང་དང་འབྲེལ་ནས་གསལ་བསྒྲགས་སྤེལ་བའི་རྐྱེན་གྱིས་དེང་སྐབས་སྡང་པོ་བྱེད་བཞིན་པ་རེད་འདུག། རྒྱལ་ཁབ་མང་པོར་ཚོང་ཁང་བཙུགས་པའི་རྒྱལ་སྤྱིའི་ཚོང་ལས་ཁང་H&M་དང་། Nike། Adidas། Uniqlo་ལ་རྒྱ་ནག་གི་དྲ་ལམ་ཚོང་ཁང་ནས་ཚོང་ཕུད་ཡོད་པ་དང་། རྒྱ་ནག་གི་སྤྱི་ཚོགས་དྲ་རྒྱ་ཁག་ཏུ་ངོ་རྒོལ་གྱི་ཅ་ལག་ཉོ་མཚམས་འཇོག་རྒྱུ་ཡིན་པ་མང་ཚོགས་ཀྱི་བསམ་ཚུལ་གླེང་བ་དང་། H&M་ཚོང་ལས་ཁང་གིས་རྒྱ་ནག་གི་འཛད་སྤྱོད་པའི་གདེང་ཚོད་བསྐྱར་གསོ་བྱེད་འདོད་ཡོད་པ་གསལ་བསྒྲགས་གསར་པ་སྤེལ་ཡོད། དེའི་ཐད་ལ་ཨ་རིའི་Washington Post་གིས་གསར་འགྱུར་སྤེལ་བར་གཞིགས་ན། ཐོག་མར་H&M་ཚོང་ལས་ཁང་གི་ཅ་ལག་ཉོ་ཚོང་མཚམས་འཇོག་གི་འབོད་སྒྲ་དེ་རྒྱ་ནག་གཞུང་གཉེར་གསར་འགྱུར་ལས་ཁུངས་ཀྱིས་འབྲེལ་ལམ་མཐུད་ཡོད་པ་གནས་ཚུལ་སྤེལ་ཡོད། ཟླ་བ་མང་པོའི་སྔོན་ལ་རྒྱལ་སྤྱིའི་དུག་ལོག་ཚོང་ཁང་H&M་གིས་ཤིན་ཅང་ནས་སྤྲིན་བལ་ཉོ་མཚམས་འཇོག་རྒྱུ་དང་། ཤིན་ཅང་དུ་བྱེད་སྟངས་ལ་བློ་འཚབ་བསྟན་པའི་གསལ་བསྒྲགས་སྤེལ་བ་དེ་ཉེ་ཆར་རྒྱ་སྐད་ནང་ཕབ་སྒྱུར་བྱས་ཡོད་པ་དང་། ཕབ་སྒྱུར་བྱས་པའི་གསལ་བསྒྲགས་དེ་རྒྱ་ནག་གཞུང་གཉེར་གསར་འགྱུར་ལས་ཁུངས་ཀྱི་དྲ་རྒྱའི་ཐོག་ལ་བཀོད་པ་གནས་ཚུལ་སྤེལ་ཡོད་པ་རེད། ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།